དེ་རིང་གི་ལེ་ཚན་འདིའི་ནང་རིང་མིན་སྤྱི་ཟླ་9་པའི་གྲོས་ཚོགས་ནང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་ཆེད་འཛུགས་ཚོགས་ཆུང་གི་སྙན་ཐོའི་ཐོག་གྲོས་ཚོགས་ནང་བགྲོ་གླེང་གནང་ཡ་ཡིན་པར་སོང་། འདི་དང་འབྲེལ་བའི་སྐོར་མང་ཚོགས་ནང་གི་བསམ་ཚུལ་དང་གཞན་ཡང་གནད་དོན་ཁག་ཅིག་གི་སྐོར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རིན་པོ་ཆེ་ང་ཚོས་གསོལ་འདེབས་ཞུས་པ་གཞིར་བཟུང་ལེ་ཚན་འདིའི་ནང་ལ་ཡ་ཕེབས་པར་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། རིན་པོ་ཆེ་མཆོག་ནས་བཙན་བྱོལ་བོད་མིའི་གི་འོས་བསྡུ་གི་ལས་རིམ་ནང་ལ་ཡ་འགྲན་རྩོད་ཤུགས་ཆེན་པོ་བྱས་པ་ཡིན་ན་འདིས་བོད་མིའི་ཆིག་སྒྲིལ་ལ་ཡ་གནོད་སྐྱོན་ཆེན་པོ་ཡོང་ཡ་ཅིག་ཡིན་པའི་སྐོར་དུ་གསུངས་གནང་ཤག་འོས་མི་སོ་སོའི་གི་བསྒྲགས་གཏམ་སྤེལ་བ་དང་ད་ག་ནང་བཞིན་བགྲོ་གླེང་ནང་ལ་ཡ་ཆ་ཤས་ལེན་པ་ལ་སོགས་པའི་གི་འོས་བསྡུའི་བརྒྱུད་རིམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་འདིའི་ཐོག་ལ་ཡ་དབྱེ་མཚམས་ཁ་གསལ་ཅིག་གནང་རོགས་གནང་ཞུ་ཡ་དང་། ཨ་ནི་འདི་དང་འབྲེལ་བའི་གི་ཐོག་ནས་འོས་བསྡུ་གི་སྒྲིག་གཞི་ལ་ཡ་ཨ་ནི་བསྐྱར་བཅོས་དགོས་ཡ་ག་རེ་གཟིགས་ཀྱི་ཡོད་ན། ང་འདི་གླེང་མོལ་ལ་སྐད་བཏང་གནང་བ་རེད། བཅར་གི་མེད་ཞུས་པ་ཡིན་ན་དེ་མི་འགྲིག་པ་རེད་ཞུ་འདུག་མ་གཏོགས་ངས་ཐུགས་ཕན་གསོས་པ་ཞེ་དྲག་ཞུ་ཡ་ཡོད་མ་རེད་ད། ལས་དོན་ནས་རྒྱ་ཡུལ་མཐུན་པ་ནས་བཟུང་སྟེ་ཆབ་སྲིད་དང་སྤྱི་ཚོགས་སྐོར་ལ་དོ་སྣང་གལ་ཆེ་གི་མེད་ལ་བསམ་བློ་གལ་བཏང་གི་མེད། ཨ་ནི་བར་ལམ་ད་ལོ་ལྔ་དྲུག་བདུན་ཅིག་ཕྱིན་པ་རེད། དེ་ཡིན་ཙང་ད་ལྟ་ངས་བསམ་བློ་དང་ཡུལ་བ་བྱེད་དེ་ཕལ་ཆེར་རྙིང་པ་རེད་ཤ་སྟག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ད་ང་རའི་བསམ་ཚུལ་ལྷད་མེད་ཅེས་ཞུ་ཡ་ལ་ཡ། འགྲན་རྩོད་བྱེད་ཡ་དེ་ཡང་དག་པའི་མང་གཙོའི་རིང་ལུགས་ཀྱི་རྣམ་གཞག་དང་མཐུན་པ་ཞིག་མ་རེད། ཁྱེད་རང་ཚོ་ཐུགས་དྲན་གསོས་ཀྱི་ཡོད་པ་ཡིན་ན་སྔོན་མ་ང་ཚོ་བཀའ་ཤག་ལ་ཡོད་པའི་སྐབས་ལ་ཡ། བདེན་པ་དང་འཚེ་བ་མེད་པ་དང་ཡང་དག་པའི་མང་གཙོ་མང་གཙོ་རྐྱང་རྐྱང་མ་ལབ་པ་བྱས་ནས་དེ་མཉམ་དུ་ལ་ཡང་དག་མང་གཙོ་ཟེར་ཡ་ཅིག་སྦྱར་ཡོད་རེད། ཡང་དག་མང་གཙོ་ཟེར་ཡ་སྦྱར་ཡ་དེ་ག་རེ་རེད་ཟེར་ན། མང་གཙོའི་རིང་ལུགས་ཀྱི་ལྟ་གྲུབ་ཀྱི་སྲོལ་འབྱེད་པ་པོ་ཚོས་ཐོག་མ་དགོངས་པ་ག་འདྲའི་ཞིག་ཡོད་པ་ནང་བཞིན་གྱི་རྣམ་གཞག་དང་མཐུན་པ་ཅིག་ལ་ཡ་ཡང་དག་པའི་མང་གཙོ་ཟེར་ལབ་ཀྱི་ཡོད་རེད། དེ་འདྲའི་ནང་ལ་གདམ་ཁའི་སྐད་ཆ་དེ་ཡོད་རེད་མ་གཏོགས་འགྲན་བསྡུར་གྱི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། འགྲན་བསྡུར་བྱས་པ་ཡིན་ན་མང་གཙོའི་གཞི་རིམ་གྱི་ལྟ་གྲུབ་འདྲ་མཉམ་ཟེར་ཡ་དེ་དང་ཨ་ནི་འགལ་འགྲོ་གི་རེད། མི་མང་ཡོངས་རྫོགས་དེ་ཕྱོགས་ཐམས་ཅད་ནས་ལས་འགན་ཡིན་ནའི་རེད། ཐོབ་ཐང་ཡིན་ནའི་རེད། གང་ག་ལོ་འདྲ་མཉམ་ཅིག་དགོས་པ་རེད། དེ་འདྲ་མཉམ་དགོས་ཡ་དེ་ནང་ལ་འགྲན་རྩོད་སླེབས་པ་ཡིན་ན་ཨ་ནི་གཅིག་རྒྱལ་གཅིག་ཕམ་ཟེར་ཡ་གི་གནས་སྟངས་དེ་མ་གཏོགས་ཚང་མ་ལོ་ལ་ཡ་གཅིག་གྱུར་ཡོང་ཡ་དེ་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་རྒྱལ་ཁབ་གཞན་དག་གི་ནང་ལ་རང་དབང་ཡོད་པའི་རྒྱལ་ཁབ་གཞན་དག་གི་ནང་ལོགས་ལ་འགྲན་རྩོད་བྱེད་ཡ་དེ་ཡང་དག་པའི་མང་གཙོའི་ལམ་སྲོལ་དང་མཐུན་གྱི་ཡོད་མ་རེད་ལ། ལྷག་པར་དུ་ང་ཚོ་ནི་དེ་བས་ཀྱང་མི་མཐུན་གྱི་རེད། ང་རང་ཚོའི་གནས་བབ་དེ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། དང་པོ་དེ་ང་ཚོ་རྒྱལ་ཁབ་ཤོར་ནས་བཙན་བྱོལ་གྱི་གནས་བབ་ཅིག་ལ་ཡ་བཙན་བྱོལ་གྱི་སྒྲིག་འཛུགས་ཤིག་རེད། དེ་ཡིན་ཙང་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་དེ་བྱས་ཏེ་རང་དབང་ཡོད་པའི་རྒྱལ་ཁབ་དང་མི་འདྲ་བ་ཅིག་རང་གི་དམིགས་ཡུལ་མཐར་ཐུག་དེ་སོ་སོའི་བདེན་མཐའ་གསལ་ཡག་གི་དམིགས་ཡུལ་དེ་མ་གཏོགས་པའི་དེ་ནང་གི་གང་ཟག་ཁ་ཤས་ཅིག་ལ་ཁེ་དང་གང་ཟག་ཁ་ཤས་ཅིག་ལ་ཡ་ཕམ་ཉེས་འགྲོ་ཡག་གི་གནས་སྟངས་དེ་ཡོང་ཡ་མེད་པ་དེ་དངོས་ཡོད་གནས་སྟངས་གཅིག་རེད། གཉིས་པ་དེ་ང་ཚོའི་ད་ལྟའི་འཆར་གཞི་བསྟར་བཞིན་པའི་བཅའ་ཁྲིམས་དེ་ཆོས་སྲིད་ཟུང་འབྲེལ་གྱི་བཅའ་ཁྲིམས་རེད། དེ་ཡིན་ཙང་དེའི་ཐོག་ནས་གནས་ཚུལ་ཁ་ཤས་ལ་ཡ་མི་འདྲ་བ་ཅིག་ཡོང་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་གནད་འགག་ཆེ་ཤོས་ཤིག་ག་རེ་ཡོད་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་དབང་མར་གསོལ་སྩལ་གནང་པའི་སྐབས་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དུས་སྐབས་ལ་ཡ་ད་ཚང་མ་ལོ་ལ་དཀའ་ངལ་ཞེ་པོ་བྱུང་བ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རིམ་བྱོན་གྱི་བོད་མི་ཆོས་དང་སྲིད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་བཞིན་པ་དེའི་ཐོག་ནས་ད་དེ་ཆབ་སྲིད་སྐུ་དབང་ཡོངས་རྫོགས་དེ་མར་ཕྱིར་བསྡུ་གནང་པའི་སྐབས་ལ་ཡ་བཅའ་ཁྲིམས་རང་གི་ངོ་བོའི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་བོད་མི་མང་ཚོགས་དེ་མགོ་དང་ཉི་མ་མི་འབྲལ་བ་ཅིག་ཡོང་ཡག་གི་དམིགས་ཡུལ་གཞིར་བཟུང་ནས་བཅའ་ཁྲིམས་ཀྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆབ་སྲིད་ཀྱི་སྐུ་དབང་ཁྲིམས་ཀྱི་ཐོག་ནས་འབུལ་བཞག་པ་གལ་མེད་པ་ཡིན་ན་ཡང་རང་བཞིན་གནས་བབ་ཀྱི་ཐོག་ནས་ཡོད་པའི་གནས་ཚུལ་བྱས་ཏེ་གསལ་པོ་བཟོས་ཡོད་རེད། དེའི་ཆ་ནས་ཡང་ང་རང་ཚོའི་གནས་ཚུལ་མང་པོ་ཞིག་ལ་མི་འདྲ་བ་ཅིག་ཡོང་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་འགྲན་རྩོད་ཀྱི་རྣམ་གཞག་དེ་མི་དགོས་པ་ཅིག་དང་། ཆིག་སྒྲིལ་གྱི་ངོ་བོ་དེ་བརྟན་པོ་གནས་དགོས་ཅིག་ཡིན་དུས་སྐབས་ལ་ད་ཁྱེད་རང་བཀའ་འདྲི་གནང་པ་དེ་ནང་ལ་དབྱེ་མཚམས་ག་རེ་ཡོད་རེད་ཟེར། ད་དབྱེ་མཚམས་དེ་འདྲ་ཅིག་ཡོད་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་གང་ལྟར་རང་རང་སོ་སོའི་ངོས་ནས་དྲིལ་བསྒྲགས་དང་བགྲོ་གླེང་གཅིག་ནང་ལ་ཞུགས་ཕྱིན་ཆད་ལ་ད་ལྟའི་གནས་སྐབས་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རང་ཉིད་ད་ཡ་ཁྱད་པར་དུ་འཕགས་པ་ཅིག་སྟོན་ཡག་ཅིག་དང་རང་གི་ཁ་གཏད་དེ་རང་ལས་སྨད་པ་ཡིན་པ་ཅིག་སྟོན་ཡག་ཅིག་ཆགས་དུས་སྐབས་ལ་ཡ་ཨ་ནི་དེའི་ངོས་ནས་ད་གནས་ཚུལ་འདི་འདྲས་ཅིག་ཆོག་གི་རེད། གནས་ཚུལ་འདི་འདྲས་ཅིག་ཆོག་གི་མ་རེད་ཟེར་ཡག་གི་གནས་སྟངས་དེ་མེད་པ་རེད། ལྷག་པར་དུ་ང་རང་ཚོའི་ད་ལྟའི་གནས་སྐབས་ལ་ཡ་ཆབ་སྲིད་ཀྱི་ཤོག་ཁག་མེད་པའི་ མང་གཙོའི་གནས་བབ་ཅིག་གི་ཐོག་འགྲོ་གི་རེད། ཆབ་སྲིད་ཀྱི་ཤོག་ཁག་ཡོད་པ་ཅིག་ཡིན་ན། སྔ་མའི་ད་ཐོག་མ་བསམ་ཚུལ་དེ་ག་རེ་ཟེར་ན། ཆབ་སྲིད་ཀྱི་ཤོག་ཁག་སོ་སོས་རང་རང་གི་ཐུན་མོང་མ་ཡིན་པའི་རྩ་བའི་གཞི་རིམ་གྱི་ལྟ་གྲུབ་རེ་རེ་ཡོད་རེད། རྩ་བའི་གཞི་རིམ་གྱི་ལྟ་གྲུབ་དེའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་གནས་སྟངས། དཔལ་འབྱོར་གྱི་གནས་སྟངས། སྤྱི་ཚོགས་ཀྱི་གནས་སྟངས། ཕྱི་འབྲེལ་གྱི་གནས་སྟངས། སྲུང་སྐྱོབ་ཀྱི་གནས་སྟངས་དེ་ཚང་མ་ལོ་རང་གི་གཞི་རིམ་གྱི་ལྟ་གྲུབ་དེའི་ཐོག་ནས་བཟོ་དགོས་རེད། དེ་ཡིན་ཙང་ཨ་ནི་འོས་བསྡུ་བྱས་པའི་སྐབས་ལ་རང་རང་སོ་སོའི་གཞི་རིམ་གྱི་ལྟ་གྲུབ་དང་མཐུན་པའི་ཐོག་ནས་ཤོག་ཁག་དེའི་འོས་མི་ལ་ཡ་འོས་ཤོག་བླུགས་པ་ཡིན་ན། ཨ་ནི་དེའི་ཕན་ཡོན་ག་རེ་ཡོད་པ་དང་། དེའི་སྤྱི་ཚོགས་དང་ཆབ་སྲིད་དང་དཔལ་འབྱོར་དང་བདེ་སྲུང་དང་དེ་ཚོ་ཚང་མའི་ཐོག་ལ་ཡ་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཡ་དེ་དྲིལ་བསྒྲགས་བྱེད་ཡ་གི་ད་སྙིང་དོན་འདྲ་པོ་འདུག་སེ་རེད། དེའི་ཐོག་ནས་མང་ཚོགས་ལ་གདམ་ག་ཡོང་ཡ་ཅིག་གི་རེ་བ་བྱེད་ཀྱི་ཡོད་རེད། དེ་མ་གཏོགས་པའི་ང་ཚོ་ཡག་ག་ཡོད། ཁོ་ཚོ་སྡུག་ག་ཡོད་ཟེར་ཡ་དེ་ལབ་ཡ་དེ། ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་པའི་མང་གཙོའི་ནང་ལོགས་ལ་ཡ་རབས་སྤྱོད་བཟང་གི་ཐོག་ནས་བྱས་ན་དེ་མེད་པ་རེད། རང་རང་གི་ལྟ་གྲུབ་གཞི་བཟུང་བའི་ཐོག་ནས་ད་སོ་སོའི་སྲིད་བྱུས་དེ་ཁྱད་པར་དུ་འཕགས་ཚུལ་ག་རེ་ཡིན་པ། རྒྱལ་ཁབ་ལ་ཕན་ཚུལ་ག་རེ་ཡིན་པ་དེ་བཤད་ཡ་ཅིག་རེད། ད་ང་ཚོ་ད་ལྟ་ཆབ་སྲིད་ཀྱི་ཤོག་ཁག་མེད་པའི་མང་གཙོ་ཅིག་ལ་ཕེབས་དུས་སྐབས་ལ་ཡ་ད་དྲིལ་བསྒྲགས་བྱེད་དུས་སྐབས་ལ་ང་ཡག་པོ་ཡིན། ཁོ་སྡུག་ཅག་རེད་ཟེར་ཡ་ཅིག་གནས་སྟངས་ཅིག་ཁོ་རང་བཞིན་གྱིས་སླེབས་ཡོང་དུས་སྐབས་ལ་ཡ་ཨ་ནི་ཆོས་དང་མི་མཐུན་པ་དང་ཆབ་སྲིད་དང་མི་མཐུན་པ་དང་ཡང་དག་པའི་མང་གཙོའི་རིང་ལུགས་དང་མི་མཐུན་པ་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག། མང་ཚོགས་ནང་ལ་ཡ་སྲིད་སྐྱོང་གི་འོས་བསྡུ་དེ་སྔོན་འགྲོ་དང་དངོས་གཞི་བྱས་བྱས་འོས་བསྡུ་གཉིས་མ་དགོས་པའི་ཐོག་ནས་འོས་བསྡུ་གཅིག་རང་གི་ཐོག་ནས་འགྲོ་དགོས་རེད་ཟེར་མཁན་བསམ་ཚུལ་ཁག་ཅིག་དང་། ཡང་གཞན་ཁག་ཅིག་གིས་དེ་སྔ་ནང་བཞིན་ཅིག་སྔོན་འགྲོ་དང་དངོས་གཞི་གཉིས་ཆ་ཡོད་པའི་ཐོག་ནས་འགྲོ་དགོས་རེད་ཟེར་བྱས་བསམ་ཚུལ་མི་འདྲ་བ་ཁག་གཉིས་ཡོང་བསྡད་ཀྱི་འདུག། དེ་སོང་ཙང་རིན་པོ་ཆེ་གི་ཐོག་ནས་དེའི་ཐོག་ལ་ཡ་ཨ་ནི་དགོངས་ཚུལ་ག་རེ་ཡོད་ན། སྔོན་འགྲོ་དངོས་གཞི་གཉིས་དགོས་ཡ་དེ་ང་ཚོས་འོས་བསྡུ་བྱེད་ཡ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་ཅིག་རེད། དེ་མེད་པ་ཡིན་ན་ཨ་ནི་ང་ཚོའི་འོས་བསྡུའི་ལས་རིམ་དེ་མང་གཙོ་ཚིག་ཙམ་གྱིས་མ་གཏོགས་དངོས་ཡོད་ཀྱི་མང་གཙོ་རྩ་བ་ཉིད་ནས་མེད་པ་ཆགས་འགྲོ་གི་རེད། མི་ཁ་ཤས་ཅིག་གིས་ཁ་ཕྱོགས་ག་ཁྲིད་རབ་ཅིག་མ་གཏོགས་པའི་མི་མང་རང་ལ་ཡ་སྤྱི་ཡོངས་ཀྱི་གནས་ཚུལ་ཡོངས་རྫོགས་ཐག་གཅོད་བྱེད་ཡ་ལ་ཆ་ཤས་ལེན་ཡ་གོ་སྐབས་དེ་འཕྲོག་འགྲོ་གི་ཡོད་རེད། བསམ་བློ་བཏང་ཡ་གོ་སྐབས་དེ་འཕྲོག་འགྲོ་གི་ཡོད་རེད། རང་གི་ད་ཐོབ་ཐང་བེད་སྤྱོད་བཏང་ཡ་གོ་སྐབས་དེ་འཕྲོག་འགྲོ་གི་ཡོད་རེད་བསམ་གྱི་འདུག། དེ་འདྲ་ཡིན་ཙང་ང་ཚོས་འདི་སྔོན་འགྲོ་དང་དངོས་གཞི་གཉིས་དགོས་ཡག་གི་གནས་སྟངས་འདི་ག་རེ་རེད་ཟེར་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དང་པོ་དེ་ཆབ་སྲིད་ཀྱི་ཤོག་ཁག་མེད་པའི་མང་གཙོ་ཡིན་དུས་སྐབས་ལ་ཡ་མི་མང་གི་ངོ་ཚབ་མཚོན་པའི་སྡེ་ཚན་གཅིག་གིས་ཆབ་སྲིད་ཀྱི་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ང་ཚོའི་འོས་མི་འདི་ཡིན། འདི་ལ་བླུགས་པ་ཡིན་ན་གནས་སྟངས་འདི་འདྲ་ཅིག་ཡོང་གི་རེད་ཟེར་བྱས་ནས་བཤད་ཡག་གི་གནས་སྟངས་དེ་ག་ནས་ཡོང་གི་རེད་ཟེར་ན། མི་མང་གི་ངོ་ཚབ་མཚོན་པའི་སྡེ་ཚན་གཅིག་ནས་ཡོང་གི་རེད། ད་སྔོན་འགྲོའི་འོས་ཤོག་བླུགས་ཡག་དེ་མེད་པ་བྱས་པ་ཡིན་ན། ཡང་མིན་ན་དང་བླངས་བྱས་ནས་ཡོང་དགོས་རེད། ང་བྱེད་ཀྱི་ཡིན་ཟེར་ར། ཡང་མིན་ན་མི་ཁ་ཤས་ཅིག་གིས་མི་50 60ཡ་100 200དེ་འདྲས་ཅིག་གིས་ད་མིང་འཛུགས་བྱས་ནས་ཡོང་དགོས་ཡ་ཆགས་ཀྱི་རེད། དེ་ཡིན་དུས་སྐབས་ལ་ཡ་རྩ་བའི་འོས་གཞི་འདེམས་སྟངས་དེ་མི་མང་གི་ཐོབ་ཐང་ཆ་ཚང་ད་འཕྲོག་ཕྱིན་པའི་བཟོ་འདྲ་ཅིག་རེད། ཆབ་སྲིད་ཀྱི་ཚོགས་པ། ཆབ་སྲིད་ཀྱི་ཤོག་ཁག་མང་པོ་ཡོད་མཁན་གྱི་དེ་ཅིག་ཡིན་པ་ཡིན་ན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། འོས་གཞི་དེ་མི་མང་ཤོག་ཁག་ཅིག་གི་སྡེ་ཚན་ཆེན་པོ་གཅིག་གི་དེ་ཡང་སྤྱི་ཚོགས་ནང་ལ་ངོས་འཛིན་ཡོད་པའི་ཤོག་ཁག་ཅིག་གིས་བཏོན་ཡོང་དུས་སྐབས་ལ་ཡ་སྔོན་འགྲོའི་འོས་གཞི་དང་མཐུན་པ་རབ་ཅིག་ཆབ་སྲིད་ཀྱི་ཤོག་ཁག་དེའི་བསམ་ཚུལ་ནས་ཡོང་གི་རེད། ནི་དེའི་ཐོག་ལ་ཡ་མང་ཚོགས་ལ་ད་གདམ་ག་བྱེད་ཟེར་རེད། ད་ད་ལྟ་ང་ཚོ་དེ་མེད་དུས་སྐབས་ལ་སྔོན་འགྲོའི་འོས་བསྡུ་མེད་པ་ཡིན་ན། ད་འོས་གཞི་དེ་མི་ཁ་ཤས་ཅིག་གིས་ཐག་བཅད་ཡ་ཅིག་གནས་སྟངས་ཅིག་ཆགས་འགྲོ་གི་རེད། འོས་གཞི་མི་ཁ་ཤས་ཅིག་གིས་ཐག་བཅད་པ་ཡིན་ན། ཨ་ནི་མི་མང་ལ་འདྲ་མཉམ་གྱི་ཐོབ་ཐང་ཟེར་ཡ་དེ་ཁོ་གཞི་རིམ་གྱི་ཐོབ་ཐང་ཅིག་རེད། དེ་ནི་གཏན་མེད་དུ་འགྲོ་ཡ་ཅིག་རེད། དེ་ཕྱིན་པ་ཡིན་ན་ཨ་ནི་ཡོང་མཚམས་ཅིག་ལ་ཡ་ཕྱོགས་གཅིག་ནས་ལྟ་གྲུབ་ལྡན་པའི་ཆབ་སྲིད་ཀྱི་ཤོག་ཁག་མེད་པ་བྱས། ཕྱོགས་གཞན་པ་གཅིག་ནས་མང་ཚོགས་ཀྱི་ཆབ་སྲིད་ཀྱི་བསམ་ཚུལ་དེ་ཙམ་གྱི་གནས་ཚད་མཐོ་པོ་མེད་པ་གཉིས་ཀྱི་ཐོག་ལ་ཡ་ཨ་ནི་མི་ཁ་ཤས་ཅིག་ག་འདྲའི་བྱས་རྗེས་རབ་ཅིག་སྐད་ཆ་ཅིག་ཁ་སྙན་པོ་རབ་ཅིག་དང་མི་བློ་ལ་འགྲོ་པོ་རབ་བྱུང་བ་ཡིན་ན། ད་སྤྱི་བཏང་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་མི་མང་གི་རང་དབང་ཟེར་ཡ་དེ་བསམ་བློའི་རང་དབང་དེ་གལ་ཆེ་ཤོས་རེད། བསམ་བློའི་རང་དབང་བྱུང་བ་ཡིན་ན་སྨྲ་བརྗོད་ཀྱི་རང་དབང་དང་རང་དབང་གཞན་པ་བཅས་དེ་དེ་རྗེས་འབྲེལ་བྱས་ནས་ཡོང་ཡ་ཅིག་རེད་མ་གཏོགས། བསམ་བློའི་རང་དབང་དེ་འཕྲོག་པ་ཡིན་ན་ཨ་ནི་རང་དབང་གཞན་པ་བཅས་དེ་ཁོ་རང་བཞིན་གྱིས་བདེ་ཞིང་འགྲོ་ཡ་དེ་བཤད་མ་དགོས་ར་ཅིག་རེད། ད་དྲིལ་བསྒྲགས་བྱེད་ཡ་དེ་ཐོག་མ་བྱུང་རབས་ལ་བལྟས་པ་ཡིན་ན། དྲིལ་བསྒྲགས་བྱས་ནས་མི་མང་གི་བསམ་བློ་བསྒྱུར་བཅོས་བཏང་ཡ་གི་ཐབས་ཤེས་བྱེད་ཡ་དེ་དོན་དག་ག་རེ་ཟེར། གནས་བབ་གཉིས་རབ་ཅིག་མ་གཏོགས་ཡོད་མ་རེད། ཡང་མིན་ན་གཅིག་སྡུད་དབང་འཛིན་གྱི་མི་དེ་ཚོས། ཡང་མིན་ན་ དམར་ཤོག་གི་ལྟ་བ་འཁྱེར་མཁན་གྱི་མི་དེ་ཚོས། ད་དམར་ཤོག་གི་ལྟ་བ་འཁྱེར་མཁན་དང་གཅིག་སྡུད་དབང་འཛིན་གཉིས་པོ་དེ་ཁྱད་པར་ཞེ་དྲག་ཡོད་མ་རེད། གཅིག་སྡུད་དབང་འཛིན་མི་གཅིག་གིས་བྱེད་ཡག་གི་བཟོ་འདྲ་ཅིག་རེད། དམར་ཤོག་གི་ལྟ་བ་དེ་བྱས་དེ་ཆབ་སྲིད་ཀྱི་ཤོག་ཁག་གཅིག་གིས་བྱེད་ཡག་ཅིག་རེད། དེ་ཡིན་ཙང་ཆབ་སྲིད་ཀྱི་ཤོག་ཁག་གཅིག་དང་གཅིག་སྡུད་དབང་འཛིན་གྱི་མི་གཅིག་མ་གཏོགས་མེད་དུས་སྐབས་ལ་ཡ། ད་མི་མང་གི་བསམ་ཚུལ་དེ་དྲིལ་བསྒྲགས་བྱས་ནས་བཀུག་ན་མ་གཏོགས། མི་མང་གི་བསམ་བློ་རང་དབང་ལ་བཞག་པ་ཡིན་ན། ཨ་ནི་ཁོ་ཚོས་གང་ལབ་ལབ་ཅིག་འགྲོ་ཡག་དེ་ཁག་པོ་ཅིག་རེད་བ། བྱས་ཙང་མི་མང་གི་བསམ་བློ་དེ་རང་དབང་ལ་མ་བཞག་པ་ཡིན་ན། ངས་ནམ་རྒྱུན་ཞུ་བསྡད་ཡོད། ད་རེས་སང་ཉིན་ཡང་དག་པའི་མང་གཙོ་མ་ཡིན་པའི་ཆབ་སྲིད་ཀྱི་ཤོག་ཁག་ཡིན་ནའི་འདྲ་འདུག་མི་སྒེར་ཡིན་ནའི་འདྲ་འདུག་དེ་འོས་བསྡུ་བྱེད་དུས་སྐབས་ལ་འོས་ཤོག་དེ་ཡང་མིན་ན་སློང་གི་ཡོད་རེད། ཡང་མིན་ན་འཕྲོག་གི་ཡོད་རེད། ཡང་མིན་ན་ཉོ་གི་ཡོད་རེད། ཡང་མིན་ན་འཇིགས་སྣང་བསྐུལ་ནས་ད་ལེན་གྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ག་རེ་བྱས་པ་ཡིན་ནའི། སློང་པ་ཡིན་ནའི་མི་མང་གི་བསམ་ཚུལ་ངོ་མ་དེ་ཐོན་ཐུབ་ཡ་ཡོད་མ་རེད། ཉོས་པ་ཡིན་ན་ནི་དེ་བས་ཀྱང་གི་དགའ་བ་ཡོང་། འཕྲོག་པ་ཡིན་ན་ནི་དེ་བས་ཀྱང་དགའ་བ་ཡོང་། མི་མང་གི་བསམ་ཚུལ་ངོ་མ་ཡོང་ཡ་དེ་མི་མང་ལ་ཡ་དྲིལ་བསྒྲགས་ཁྱོན་ནས་མ་བྱས་པ་བྱས། གཅིག་སྡུད་དབང་འཛིན་དང་དམར་ཤོག་ཚོགས་པས་དྲིལ་བསྒྲགས་བྱས་པ་ནང་བཞིན་གྱི་དཔེ་བལྟས་ནས་དྲིལ་བསྒྲགས་མ་བྱས་པ་བྱས། མི་མང་ལ་རང་རང་སོ་སོ་བསམ་བློ་བཏང་བཅུག་པ་ཡིན་ན། གང་ལྟར་མི་མང་གི་བསམ་བློ་ཆུ་ཚད་ཆེ་ཆུང་ག་འདྲས་ཅིག་ཡོད་མིན་ལ་མ་ལྟོས་པའི་བསམ་བློའི་རང་དབང་ཟེར་དུས་སྐབས་ལ་མི་མང་གི་བསམ་བློ་དང་ཀུན་སྤྱོད་ལ་ཡ་གུས་ཞབས་ཞུ་དགོས་ཡ་ཅིག་རེད། མི་མང་གི་བསམ་བློ་དང་ཀུན་སྤྱོད་ལ་གུས་ཞབས་ཞུ་དུས་སྐབས་ལ་ཁོ་རང་ཚོས་ག་རེ་དགོངས་པ་བཞེས་ཀྱི་ཡོད་པ། ཁོ་རང་ཚོས་ག་རེ་ཐག་བཅད་ཀྱི་ཡོད་པ་དེ་ད་ག་རང་ཞུ་ཡ་རེད་མ་གཏོགས། དེ་ལ་ཡ་འདི་བྱས་ན་ཡག་པོ་ཡོད་མ་རེད། འདི་བྱས་ན་ཡག་པོ་ཡོད་རེད། ཕ་གི་ཡག་པོ་ཡོད་མ་རེད། ཡ་དུ་ལབ་ཡ་ཅིག་དེ་ཚང་མ་ལོ་བསམ་སྤྱོད་ཀྱི་རང་དབང་གཉིས་ཆ་ལོ་ལ་ཡ་དོ་ཕོག་འགྲོ་ཡ་ཅིག་དང་བརྡལ་བཤིག་འགྲོ་ཡ་ཅིག་སོང་བ་ཡིན་ཙང་། དྲིལ་བསྒྲགས་བྱེད་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་ལྷག་པར་དུ་སྔོན་འགྲོའི་འོས་གཞི་བསྡུ་ཡག་གི་གོ་སྐབས་དེ་མི་མང་ལ་མ་བྱིན་པ་ཡིན་ན། མི་མང་གི་གཞི་རིམ་གྱི་ཐོབ་ཐང་ཆེན་པོ་ཅིག་འཕྲོག་འགྲོ་གི་རེད། ཆབ་སྲིད་ཀྱི་ཤོག་ཁག་ཡོད་མཁན་ཅིག་ཡིན་པ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོ་ཚོས་འོས་གཞི་བཏོན་ཡོང་ཡ་དེ་མི་མང་སྡེ་ཚན་གཅིག་གི་ཤོག་ཁག་གཅིག་གི་བསམ་ཚུལ་མཚོན་པར་བྱེད་ཡོད་རེད། ད་དེ་མེད་དུས་སྐབས་ལ་ཡ་ད་ལྟ་ང་ཚོའི་སྤྱི་ཚོགས་འདིའི་ནང་ལ་སྔོན་འགྲོའི་འོས་བསྡུ་དེ་མེད་པ་ཆགས་པ་ཡིན་ན། ཨ་ནི་མི་མང་གིས་ད་འོས་ཤོག་བླུག་ཡ་དེ་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་ད་ག་འཁྲབ་སྟོན་གྱི་བཟོ་འདྲ་ཅིག་མ་གཏོགས། དངོས་གནས་དྲང་གནས་མི་མང་གི་བསམ་བློ་ནང་ལ་གང་ཡོད་པ་དེ་ཡ་གི་སླེབས་ཐུབ་ཡ་གི་གོ་སྐབས་ཅིག་རྩ་བ་ནས་ཡོང་གི་མ་རེད་བསམ་གྱི་འདུག། དེ་སྔ་ཚོགས་ཆུང་གིས་ཕུལ་བའི་སྙན་ཐོ་ཞིག་གི་ནང་ལ་ཡ་ད་ཅིག་སྲིད་སྐྱོང་ལ་ལངས་མཁན་ཡོད་པ་ཡིན་ན། ཨ་ནི་རྒྱབ་སྐྱོར་བྱེད་མཁན་ཚད་གཞི་ཅིག་བཟོས་བྱས་ནས། ཨ་ནི་འདི་འདྲས་ཀྱི་ཐོག་ནས་ཨ་ནི་དང་བླངས་ལངས་ན་འགྲིག་གི་རེད་ཟེར་བྱས་ནས་འདི་འདྲས་ཀྱི་ཅིག་འཁོད་བསྡད་ཤག་ཨ་ནི་འདིའི་ཐོག་ལ་ཡ་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡོད་ན། འདི་བྱས་པ་ཡིན་ན་ད་མི་ག་རེ་ཟེར་དགོས་རེད། ང་ཚོ་མི་རེ་ཟུང་གི་མོས་མཐུན་ཡོད་མེད་ལ་ཁྱད་པར་དེ་གས་འགྲོ་གི་མ་རེད། གང་ལྟར་ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་ན་འདི་མང་གཙོའི་ལམ་སྲོལ་མཐུན་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཨ་ནི་མི་ཉུང་ཤས་ཅིག་འདི་འདྲ་བའི་མི་ཉུང་ཤས་དེ་རུག་རུག་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། གཞི་རིམ་གྱི་ལྟ་གྲུབ་ཀྱི་ཐོག་ནས་རུག་རུག་ཆགས་ཀྱི་ཡོད་མ་རེད་པ། གཞི་རིམ་གྱི་ལྟ་གྲུབ་ཀྱི་ཐོག་ནས་ཆགས་པ་རེད་ཅིག་ཡིན་ན། དམར་པོའི་རིང་ལུགས་བཟུང་མཁན་ཡིན་ནའི་རེད། མ་རྩའི་རིང་ལུགས་བཟུང་མཁན་ཡིན་ནའི་རེད། ཆབ་སྲིད་ཀྱི་ད་ཅིག་ཆབ་སྲིད་ཀྱི་རྩ་བའི་བསམ་བློ་གཅིག་གི་ཐོག་ནས་ཨ་ནི་བློ་མཐུན་པ་ཅིག་རུག་རུག་ཆགས་པ་ཡིན་ན། དེ་ནི་ཆབ་སྲིད་ཀྱི་ཤོག་ཁག་ཅིག་ཆགས་འགྲོ་གི་རེད། དེ་ཡིན་པ་ཡིན་ན་དེ་ནང་ལ་ཡ་མང་ཚོགས་ཀྱི་སྐུ་ཚབ་མཚོན་པའི་ནུས་པ་རབ་ཕྲན་བུ་ཅིག་ཡོད་བསྡད་པ་རེད། ད་ད་ལྟ་དེ་གྲོགས་པོ་ཁ་ཤས་ཅིག་སྐད་ཆ་རེད་བ། ངོ་ཤེས་པ་དང་གྲོགས་པོ་ཁ་ཤས་ཀྱིས་དེ་མི་50་བཟོས་པ་ཡིན་ནའི་འདྲ་འདུག 60་བཟོས་པ་ཡིན་ནའི་འདྲ་འདུག 100་བཟོས་པ་ཡིན་ནའི་འདྲ་འདུག་དེ་འདྲས་ཅིག་རག་ཡ་ལ་དཀའ་ལས་ཁག་གི་མི་འདུག་བ། དེ་རིང་སང་ཉིན་མི་གཅིག་ད་ལྷག་བསམ་དང་ངན་སེམས་ག་འདྲ་ཞིག་བཅངས་ནས་ཡོང་པ་ཡིན་ན་ཡང་། དེ་ག་ཚོད་ཅིག་མི་གཅིག་རག་འགྲོ་གི་རེད་པ། དེ་ཡིན་དུས་སྐབས་ལ་ཡ་དེ་གང་ཟག་སྒེར་ཤ་སྟག་གི་བསམ་ཚུལ་ཅིག་མ་གཏོགས་མི་མང་གི་བསམ་ཚུལ་མཚོན་པ་དེ་རྩ་བ་ནས་ཡོང་གི་མ་རེད་བསམ་གྱི་འདུག། འོས་བསྡུའི་སྒྲིག་གཞི་ནང་ལ་ཡ་སྲིད་སྐྱོང་གི་འོས་མི་གཉིས་ལས་མི་ཉུང་བ་གསལ་བསྒྲགས་བྱེད་ཡ་ཟེར་བྱས་འདུག་འཁོད་བསྡད་ཤག་འདི་སོང་ཙང་གཉིས་རང་ལ་ཡང་གཏན་འབེབས་བྱས་པ་ཡིན་ན་འདི་ལ་ཡ་སྐྱོན་གནད་ག་རེ་རོ་བརྗོད་ན། གཉིས་རང་བཏོན་གསུམ་རང་བཏོན་ཟེར་ཡ་དེ་སྔོན་འགྲོའི་འོས་བསྡུ་མེད་པ་ཡིན་ན་གནས་ཚུལ་དེ་ཁྱད་པར་གང་ཡང་མེད་པ་ཆགས་འགྲོ་གི་རེད་པ། སྔོན་འགྲོའི་འོས་བསྡུ་དེ་ད་ལྟ་ནང་བཞིན་ཡོད་པ་ཡིན་ན་གཉིས་རང་དང་གསུམ་རང་ཟེར་དེ་གསུང་ཐུབ་ཡ་ཡོད་མ་རེད། དཔེར་ན་འདྲ་མཉམ་གཅིག་གི་མི་གསུམ་ཐོན་པ་ཡིན་ན་དེ་ནང་ནས་གཅིག་མར་ཕུད་ཤེས་ཀྱི་མ་རེད། སྔོན་འགྲོའི་འོས་བསྡུ་ནང་ལ་ཡ་འོས་ཤོག་མ་གཉིས་འདྲ་མཉམ་གཅིག་གི་མི་བཞི་ཐོན་པ་ཡིན་ནའི་རེད། གསུམ་ཐོན་པ་ཡིན་ནའི་རེད། ད་དེ་འདྲའི་མ་ཡིན་པ་བྱས་གང་ག་ལོ་ལ་ཡ་ཁྱད་པར་ཆེན་པོ་ཡོད་པ་ཡིན་ན་ཨ་ནི་ཁོ་གཉིས་མ་གཏོགས་མ་བཏོན་པ་ཡིན་ནའི་འགྲིག་འགྲོ་ཡ་ཅིག་རེད་པ། ད་ལྟ་ང་ཚོའི་གི་འོས་བསྡུའི་སྒྲིག་གཞི་ནང་ལ་ཡང་གཅིག་འདི་ད་ལྟ་དཔེར་ན་སྲིད་སྐྱོང་ལངས་མཁན་ཡིན་པ་ཡིན་ནའི་རེད། བཀའ་བློན་བཞེངས་མཁན་ཡིན་པ་ཡིན་ནའི་རེད། སྤྱི་འཐུས་བཞེངས་མཁན་ཡིན་པ་ཡིན་ནའི་འབྲེལ་ཡོད་འདི་ཚོ་ཨ་ནི་གཅིག་གི་འོས་བསྡུའི་གི་ལས་རིམ་གྱི་ནང་ལ་ཡང་ཞུགས་པའི་སྐབས་དུས་ལ་ཡང་ཨ་ནི་གཞུང་འབྲེལ་གྱི་ངོ་བོ་ཐོག་ནས་ཕེབས་མ་ཆོག་ཡ་དང་། ཨ་ནི་ལྷག་པར་དུ་གཅིག་གི་འདིའི་གི་ཕྱོགས་བསྐྱོད་དང་འདི་འདྲའི་གཞུང་འབྲེལ་གྱི་ཕྱོགས་བསྐྱོད་འདི་འདྲའི་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་འོས་བསྡུ་དང་འབྲེལ་བའི་གི་གཅིག་གི་གཏམ་བཤད་རིགས་དེ་གནང་མ་ཆོག་ཡ་ཟེར་ཅིག་དེ་འདྲའི་འཁོད་འདུག་དེ་རིན་པོ་ཆེ་སྒྲིག་གཞི་ནང་ལ་བཅུག་དགོས་ཡ་དང་གཅིག་འདིའི་གི་གནད་འགག་དེ་ག་འདྲའི་རོ་ཞིག་གཟིགས་ཀྱི་ཡོད་ན། དེ་གནད་འགག་དེ་ཕྱོགས་གཅིག་ནས་བཟང་སྤྱོད་ཀྱི་ཐོག་ནས་བསམ་བློ་བཏང་གི་ཡོད་རེད། ཕྱོགས་གཞན་པ་གཅིག་ནས་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་གཞུང་འཛིན་ཟེར་ཡ་དེ་ལ་ རང་གི་ལས་དུས་དེ་མ་རྫོགས་བར་དུ་གཞུང་གི་ལས་དོན་ཐག་གཅོད་བྱེད་ཡག་གི་འགན་དབང་ཡོད་པ་ཅིག་རེད་བ། གཞུང་གི་ལས་དོན་ཐག་གཅོད་བྱེད་ཡག་འགན་དབང་ཡོད་པ་ཡིན་དུས་སྐབས་ལ་གཞུང་འཛིན་སུ་རབ་ཅིག་ཡིན་པ་ཡིན་ནའི་གཞུང་འཛིན་དེའི་འོས་ཤོག་གི་ནང་ལ་ད་གཞུང་འཛིན་དེའི་ཕྱོགས་གཏོགས་དང་བཅས་པ་ཚང་མ་ལ་འོས་ཤོག་ནང་ཅི་ཡང་མེད་པ་ཡིན་ན་ད་ཁོ་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས། ད་ལྟ་གཞུང་འཛིན་ཡིན་གྱི་ཡིན་གྱི་ལས་མ་འོངས་པའི་འོས་ཤོག་ནང་ལངས་མཁན་ཅིག་ཡོད་པ་ཡིན་ན་ཨ་ནི་གཞུང་གི་མཐུན་རྐྱེན་ཡིན་ནའི་རེད། གཞུང་གི་དབང་ཚད་ཡིན་ནའི་རེད། གཞུང་གི་ད་ཅིག་གི་མི་ཚོ་ལ་ཡ་ང་ཚོས་འདི་འདྲས་ཅིག་རོགས་རམ་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ཁས་ལེན་བྱེད་ཡ་ཡིན་པས་འདི་ཚོ་ཚང་མ་ལོ་ད་མི་བློ་ཁ་བསྒྱུར་ཡ་དང་མི་བློ་འགུག་ཡ་དང་མི་ལ་ཡ་ཅིག་གི་འདོད་རྔམ་སྤྲད་ཡ་གི་གནས་ཚུལ་ཡོད་བསྡད་པ་ཅིག་རེད་བ། དེ་ཡིན་ཙང་ཨ་ནི་གཞུང་འཛིན་གྱི་ཆབ་སྲིད་ཀྱི་ནང་ལ་འོས་ཤོག་བསྡུ་བའི་སྐབས་ལ་ཡ་ལས་ཀ་བྱེད་ཡ་མེད་པ་དེ་ད་མང་གཙོའི་རིང་ལུགས་ཡོད་མཁན་གྱི་ཡུལ་ལུང་ཚང་མའི་ནང་ལ་ད་ག་རང་འགྲོ་གི་ཡོད་རེད། ད་ཕྱོགས་གཅིག་ལ་གཞུང་འཛིན་བྱས་ཕྱོགས་གཅིག་ལ་གཞུང་འཛིན་མ་ཡིན་པའི་སྡེ་ཚན་བྱེད་དུས་སྐབས་ལ་ད་གཞུང་འཛིན་མ་ཡིན་པའི་སྡེ་ཚན་དང་གཞུང་འཛིན་གྱི་སྡེ་ཚན་གཉིས་པོ་དེ་གདམ་ཁ་རྒྱབ་དགོས་དུས་སྐབས་ལ་ཡ་དེ་གདམ་ཁ་དེ་གཞུང་འཛིན་གྱི་མི་ལ་ཡོང་ཡག་གི་ཆེད་དུ་ཨ་ནི་གཞུང་ངོས་ནས་ལས་དོན་མང་པོ་བྱེད་ཡག་གི་གནས་ཚུལ་ཡོད་པ་ཡིན་ཙང་དེ་ལ་ཡ་གཞུང་གི་འགྲོ་སོང་བཏང་པ་ཡིན་ནའི་རེད། ད་གཞུང་གི་ལས་དོན་ཅིག་ཐོག་ལ་ཕྱོགས་བསྐྱོད་བྱས་པ་ཡིན་ན་དེ་ཐོག་ལ་རང་ཉིད་ཀྱི་ཟེར་ནས་མི་འདུག་རང་གི་ཕྱོགས་གཏོགས་ཀྱི་འོས་ཤོག་གི་དོན་དག་ལ་སྐད་ཆ་བཤད་པ་ཡིན་ན་ད་གཞུང་གི་འགྲོ་སོང་བཏང་ནས་རང་ཁེ་ཕན་སྒྲུབ་ཡག་གི་བཟོ་འདྲ་ཆགས་ཀྱི་ཡོད་རེད་པ། དེ་ཡིན་ཙང་ད་དེ་ཧ་ལམ་ད་ལྐོག་ཟ་རུལ་སུངས་དང་ཁྱད་པར་མེད་པའི་བཟོ་འདྲ་ཅིག་རེད། ད་ལྟ་རིན་པོ་ཆེ་གིས་ད་ལྟ་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་འདུ་གཅིག་གི་སྐབས་ལ་ཡ་ད་ལྟ་བཀའ་གནང་ཡ་གཅིག་ལ་ཡ་དཔེར་ན་འབར་མ་རེད། ཐའི་ལེན་རེད། ད་ག་ནང་བཞིན་ད་འབྲུག་ཡིན་པས་ན་འབྲུག་ཆོས་ལྡན་རྒྱལ་ཁབ་ཟེར་བྱས་ཅིག་གོ་རེད། འདི་ཚོའི་གི་ནང་ལོགས་ལ་ཡ་གྲྭ་བཙུན་ཚོའི་གི་འོས་ཤོག་གི་ལས་རིམ་ནང་ལ་ཡ་ཅིག་ཆ་ཤས་ལེན་ཡ་རེད། འདི་འདྲས་ཀྱི་རིགས་འདི་བྱེད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟའི་ང་ཚོའི་གི་ལམ་ལུགས་འདིའི་ནང་ལ་ཡ་ཨ་ནི་གྲྭ་བཙུན་གྱི་ད་ཅིག་འོས་བསྡུའི་གི་ལས་རིམ་ནང་ལ་ཡ་ཆ་ཤས་བཞེས་ཀྱི་ཡོད་དུས་འདིའི་གནས་བབ་འདི་ལ་ཡ་ང་ཚོ་བསྐྱར་ཞིབ་བྱེད་དགོས་ཡ་ཅིག་གནས་སྟངས་ཅིག་རེད་ཟེར་བྱས་འདི་འདྲ་ཅིག་གསུངས་ཤག་འདི་སོང་ཙང་རིན་པོ་ཆེ་འདི་གི་ཅིག་བསྐྱར་ཞིབ་བྱེད་དགོས་ཡ་གི་གནད་དོན་དང་འདི་རིན་པོ་ཆེ་གིས་རྒྱ་ཆེ་ས་ནས་དགེ་མཚན་ག་རེ་འདྲ་བོ་ཅིག་གཟིགས་ཡོད་ན། རྒྱ་ཆེ་ས་ནས་ཆོས་རང་གི་གནས་བབ་དེ་རེད། གྲྭ་བཙུན་ཟེར་དུས་སྐབས་ལ། དམ་ཆོས་འདུལ་བའི་དགོངས་དོན་བཅས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ནས་སྡོམ་པ་ཡོད་མཁན་ཅིག་རེད་པ། དེ་འདྲ་ཡིན་དུས། ཁྱིམ་གྱི་གནས་སྐབས་ཀྱི་སྤྱི་ཚོགས་ཀྱི་ཐོབ་ཐང་ཚང་མ་ལོ་བློས་བཏང་ཚར་བ་རེད། རང་གི་ནང་ལ་ཡ་རྒྱུ་ཅ་ལག་ཅིག་ཡོད་པ་ཡིན་ནའི་རེད། ཁ་རྗེ་དབང་ཐང་ཅིག་ཡོད་པ་ཡིན་ནའི་རེད། ཅེས་གང་ག་ལོ་ཚང་མ་ལོ་བློས་བཏང་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་དུས་སྐབས་དེ། སྤྱི་ཚོགས་ཀྱི་ཁེ་ཕན་དང་ཐོབ་ཐང་ཡོངས་རྫོགས་བློས་བཏང་ནས་ཐར་པ་སྒྲུབ་པའི་ལམ་རང་འགྲོ་ཡ་ཅིག་རེད། དེ་ཡིན་ཙང་ཆབ་སྲིད་ཀྱི་ནང་ལ་ཆ་ཤས་ལེན་དུས་སྐབས་ལ་འདུལ་བ་དང་མི་མཐུན་པའི་གནས་ཚུལ་མང་པོ་ཡོང་སྲིད་པ་ཅིག་རེད། ཨ་ནི་ལྷག་པར་དུ་ཆབ་སྲིད་ནང་ལ་ཡང་འདུལ་བ་དང་མི་མཐུན་པ་ཙམ་དུ་མ་ཟད་པའི་ད་རྒྱལ་ཁབ་རང་དབང་ཡོད་མཁན་གྱི་གནས་བབ་རབ་ཅིག་ཡིན་པ་ཡིན་ན་ད་འདྲ་དང་མི་འདྲ། དམག་ལ་སོགས་པ་དང་འཚེ་བ་ལ་སོགས་པ་དང་། ཁྲིམས་ཀྱི་ཐོག་ནས་སྲོག་གཅོད་བྱེད་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་གི་ནང་ལ་ཆབ་སྲིད་དེ་ཁོ་རང་བཞིན་གྱིས་སླེབས་ཡོང་ཡ་ཅིག་རེད་པ། ཆབ་སྲིད་ནང་ཡོད་མཁན་དེ་བྱས་ཏེ། དེ་འདྲའི་གི་རྒྱུ་མཚན་གྱིས་འབར་མ་དང་ལང་ཀ་དང་ཐའི་ལེན་བྱས་ཏེ་འཕགས་པ་གནས་བརྟན་པའི་སྡེ་པའི་འདུལ་བ་དེ་ཞེ་དྲག་གི་ཉམས་ལེན་དར་པོ་ཡོད་པ་ཡིན་ཙང་བྱས་ཙང་རབ་ཏུ་བྱུང་བ་བྱས་ཏེ་ཆབ་སྲིད་ཀྱི་ནང་ལ་ཡ། ག་རེ་ཟ་ཤྲི་ལང་ཀ་མ་རེད། ད་ཤྲི་ལང་ཀ་དེ་ལོགས་ཀ་རེད། འབར་མ་དང་ཐའི་ལེན་གཉིས་པོ་དེ་གཙོ་ཆེ་བ་རེད་ཅིག་རེད། ད་འབྲུག་ཡུལ་དེ་དེ་གྲྭ་བཙུན་དེ་མི་བྱེད་ཡ་དེ་ང་རས་བལྟས་ན་འདུལ་བ་དང་མཐུན་པ་རེད་ཅིག་དང་ཡག་པོ་རེད་ཅིག་མཐོང་སོང་། ང་རང་ཚོ་ཐོག་མ་ནས་དེ་ཡོང་བསྡད་ཡ་དེ་བོད་རང་གི་ནང་ལོགས་ལ་ཡ་ད་ཆོས་སྲིད་ཟུང་འབྲེལ་གྱི་གནས་བབ་དེ་ཡང་ཕྲན་བུ་མི་འདྲ་བ་རེད་ཅིག་ཡོད་ཙང་བོད་ནང་ལ་གཞུང་ཞབས་ནང་ལ་སྐྱ་སེར་གཉིས་རིང་ངེས་པར་དུ་མཉམ་དུ་ཕེབས་དགོས་ཡ་གི་བཟོ་འདྲ་དེ་འདྲའི་རིགས་མང་པོ་ཅིག་ཡོད་རེད། ད་དེའི་སྲོལ་རྒྱུན་དེ་མ་མུ་མཐུད་ནས་བཙན་བྱོལ་ནང་ལ་སླེབས་བསྡད་པ་ཅིག་རེད། ད་གྲྭ་བཙུན་གྱི་འོས་ཤོག་གི་ནང་ལ་ཆ་ཤས་བླང་ཡ་དང་། གྲྭ་བཙུན་གྱིས་གཞུང་གི་སྲི་ཞུ་ལས་བྱེད་བྱེད་ཡ། གྲྭ་བཙུན་གྱིས་གཞུང་གི་ཆབ་སྲིད་འགོ་ཁྲིད་བཀའ་བློན་ལ་སོགས་པ་བྱེད་ཡ་དེ་བྱེད་ཚང་མ་ལ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཆོས་འདུལ་བ་དང་མཐུན་པ་ཅིག་ཡོང་གི་འདུག་མི་འདུག་དེ་ལྟ་ཡ་དེ་རེད། ང་རང་ཚོ་ད་ལྟ་རང་དབང་མེད་པའི་སྐྱབས་བཅོལ་བའི་གཞུང་ཅིག་ཡིན་པ་ཡིན་ཙང་གྲྭ་བཙུན་ཚོ་གིས་ཆབ་སྲིད་ནང་བསྡད་པ་ཡིན་ན་དེ་ག་ཚད་ཀྱི་འདུལ་བ་དང་མི་མཐུན་པ་འགྲོ་ཡག་གི་གནས་བབ་དེ་ཉུང་ཉུང་རབ་ཅིག་རེད། དཔེར་ན་ང་རང་ལྟ་བུར་ཆ་མཚོན་པ་ཡིན་ནའི་བཀའ་བློན་ཁྲི་པ་འོས་བསྡུ་བྱུང་བའི་རྗེས་ལ་ཡ་ད་སྐྱ་བབས་ན་ཡག་གི་རེད་ཟེར་ནས་བསམ་འཆར་བཏང་མཁན་དེ་འདྲ་མང་པོ་བྱུང་སོང་། དེ་དུས་ལ་ངས་དེ་ལབ་པ་ཡིན། ད་ཨ་ལས་ངས་ ལས་ཀ་ནང་ལ་ཞུགས་ཀྱི་ཡིན་ཟེར་ལས་ཀ་ནང་ལ་ཞུགས་ནས་རབ་ཏུ་བྱུང་བའི་བྱེད་མི་ཆོག་ཡག་གི་ལས་ཀ་བྱེད་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་སྐྱ་བབས་དགོས་ས་རེད། བཀའ་བློན་ཁྲི་པ་ནས་དགོངས་པ་ཞུ་དགོས་ས་རེད། དེ་གདམ་ག་དེ་ངས་བྱེད་ཀྱི་ཡིན། བྱས་ཙང་བཀའ་བློན་ཁྲི་པ་ལོ་10འི་རིང་ལ་ཡ་རབ་བྱུང་གི་བྱེད་མི་ཆོག་ཡག་གི་ལས་དོན་དེ་འདྲ་བྱེད་དགོས་ཡག་གི་གནས་བབ་ཧ་ལམ་ད་བྱུང་མེད་པའི་བཟོ་འདྲ་ཅིག་རེད། ཕལ་ཆེར་བྱུང་མ་སོང་ཟེར་ཐག་བཅད་ན། དེ་འདྲ་ཡིན་ཙང་སྐྱ་མ་བབས་བཞིན་འདུག་བྱས་པ་རེད། ཡིན་ནའི་དེ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཞུ་ཡག་དེ་གསལ་པོ་བྱས་མ་ཆགས་པ་ཡིན་ན། དེ་དང་ཆོས་བརྒྱུད་ཆོས་ལུགས་ཀྱི་སྤྱི་འཐུས་ཡོང་དང་མ་ཡོང་ཁོ་གཉིས་མཉམ་དུ་སྤྲེལ་སྤྲེལ་བཏང་རྒྱུ་ཡོད་མ་རེད། ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡ་དེ་གནས་སྟངས་ལོགས་ཀ་ཅིག་རེད། དེ་ཁོ་རང་ཁོ་རང་དེ་ཡིན་ནའི་འོས་བསྡུ་བྱས་པའི་སྐབས་ལ་འོས་གཞི་ནང་ལ་ཞུགས་ཡ་དང་འོས་ཤོག་བླུག་མཁན་གྱི་ནང་ལ་གྲྭ་བཙུན་དེ་བྱས་ཏེ་འགྲོ་ན་ཡག་གི་འདུག་གས་མ་འགྲོ་ན་ཡག་གི་འདུག་གས། གཞུང་གི་སྣེ་མོ་བའི་ནང་ལོགས་ལ་ཡ་གྲྭ་བཙུན་དེ་འགྲོ་ན་ཡག་གི་འདུག་གས་མ་འགྲོ་ན་ཡག་གི་འདུག་གས། དེ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་ནས་ཞུ་ཡ་དེ་ཕྱོགས་གཅིག་ནས་འདུལ་བའི་གནས་སྟངས་ཀྱི་ཐོག་ནས་རེད། ཕྱོགས་གཞན་པ་གཅིག་ནས་གྲྭ་བཙུན་དེ་ཚོས་ཆབ་སྲིད་ཀྱི་ལས་དོན་གྱི་ནང་ལ་ཆ་ཤས་བླངས་པ་ལ་བརྟེན་ནས་གྲྭ་བཙུན་གྱི་མཚན་གནས་མཐོ་རུ་འགྲོ་ཡ་དང་གྲྭ་བཙུན་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་གི་གནས་ཚུལ་དེ་ཆུང་རུ་ཕྱིན་སོང་བསམ་གྱི་འདུག་བྱས་ཙང་ད་ལྟའི་གནས་སྐབས་ལ་ཡ་གྲྭ་བཙུན་གྱི་ཆ་ཤས་ལེན་སྟངས་དེ་སྐྱེ་བོ་ཕལ་པ་ཚོ་གཅིག་པ་རབ་ཅིག་མ་གཏོགས་ང་རྒྱལ་ཕྲག་དོག་གི་དབང་དུ་ཕྱིན་པ་ཅིག་མ་གཏོགས། དངོས་གནས་དྲང་གནས་ཀྱི་ད་འདི་གྲྭ་བཙུན་ཡིན་ཙང་ཁོ་ལ་ཡ་ཕྱོགས་དང་ཕྱོགས་རིས་དང་གཅིག་གི་རང་རྒྱལ་གཞན་ཕམ་གྱི་བསམ་བློ་ཁྱོན་ནས་མི་འདུག་ཟེར་ནས་ལབ་ཐུབ་ཡ་རབ་ཅིག་ངས་མཇལ་མ་སོང་། དེའི་དབང་གིས་ནས་བསྐྱར་ཞིབ་བྱེད་དགོས་འདུག་ཟེར་ཡ་འདུག་རེད། ད་རིན་པོ་ཆེ་བསྐྱར་ཞིབ་གནང་དགོས་འདུག་གསུངས་དུས་འདི་བསྐྱར་ཞིབ་གནང་ཡ་གི་དེ་དཔེར་ན་ཐབས་ལམ་འདྲ་བོ་འདི་བསྐྱར་ཞིབ་གནང་ཡ་འདི་གྲོས་ཚོགས་རང་ནས་གནང་དགོས་ཀྱི་རེད་དང་ཡང་ཆོས་དོན་ལྷན་ཚོགས་ནས་གནང་དགོས་ཀྱི་རེད་དང་ཡང་བླ་ཆེན་ཁག་གི་ཚོགས་འདུའི་ཐོག་ནས་དགོངས་ཆོས་ཡོང་ཡ་དང་འདི་ག་འདྲའི་འདྲ་བོ་ཅིག་འགྲོ་དགོས་ཀྱི་རེད། ཆོས་དོན་ལྷན་ཚོགས་ད་ཡོད་མ་རེད། གྲོས་ཚོགས་ཀྱི་ནང་ལ་ཁྲིམས་ཀྱི་རྣམ་གཞག་ཅིག་གཏན་ལ་ཕེབས་དགོས་དུས་སྐབས་ལ་མཐའ་མ་གྲོས་ཚོགས་ནང་ལ་ད་མ་ཡོང་ཐབས་མེད་རབས་ཅིག་རེད། ད་ལྟ་ཁོ་ཁྲིམས་ཐོག་ནས་འགྲོ་བཞིན་པ་ཅིག་ད་མེད་པ་ཆགས་དགོས་དུས་སྐབས་ལ་ཡ་འོས་བསྡུའི་སྒྲིག་གཞི་ཁོ་རང་འགྱུར་བ་བཏང་དགོས་དུས་སྐབས་ལ་མཐའ་མ་འགྲོ་ས་དེ་གྲོས་ཚོགས་ལ་མ་གཏོགས་ཅིག་འགྲོ་ས་ཡོད་མ་རེད། ཡིན་ན་ཡང་དེ་བསམ་ཚུལ་དེ་གྲྭ་བཙུན་རང་ངོས་ནས་ཡོང་དགོས་ཀྱི་རེད་བསམ་འདུག་གྲྭ་བཙུན་རང་གི་ངོས་ནས་བླ་ཆེན་རྣམ་པ་ཚོས་དགོངས་པ་བཞེས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་གྲྭ་པ་རང་རང་སོ་སོའི་བསམ་བློ་བཏང་བྱས་ད་འདི་ཆོས་དང་མཐུན་པ་ཅིག་རེད་ཀྱི་འདུག་གས་རེད་ཀྱི་མི་འདུག་གས། ང་ཚོས་ད་ལྟ་ཕན་ཆད་ལ་ཆ་ཤས་བླངས་པ་དེ་གིས་རང་ལ་ཕན་པ་ག་རེ་བྱུང་འདུག་བསྟན་པ་ལ་ཕན་པ་ག་རེ་བྱུང་འདུག་བསྟན་པ་ལ་གནོད་པ་ག་རེ་བྱུང་འདུག་སྤྱི་ཚོགས་ལ་ཕན་གནོད་ག་རེ་བྱུང་འདུག་དེ་བསྐྱར་ཞིབ་དེ་གྲྭ་བཙུན་རང་ངོས་ནས་བྱེད་དགོས་པ་ཅིག་རེད། ཕྱི་ལོགས་ནས་བྱས་པ་ཡིན་ན་ཡང་གྲྭ་པ་ལ་ཡ་སྐུར་བ་བཏབ་པ་རེད་ཟེར་རེད་པ། དེ་འདྲའི་གི་གནས་སྟངས་ཡོང་སྲིད་པ་ཅིག་རེད་པ། དེ་ཡིན་ཙང་དེ་རང་རང་སོ་སོའི་ངོས་ནས་རང་ངོས་ནས་བྱེད་དགོས་པ་ཅིག་རེད་བསམ་གྱི་ཡོད། ལགས་སོ། ད་རིན་པོ་ཆེ་ད་ལྟ་སྤྱི་ཡོངས་ཀྱི་ཆ་ནས་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ད་ང་ཚོ་ལས་རིམ་ཆུང་ཙག་རིགས་དེ་འདྲའི་མང་པོ་བྱུང་རེད། དེ་འདྲའི་མ་ཡིན་པའི་གི་ད་རྒྱ་ཆེ་ས་ནས་འོས་བསྡུ་གི་སྒྲིག་གཞི་གི་ནང་ལོགས་ལ་ཡ་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འགྱུར་བ་འགྲོ་དགོས་ཡ་དང་བསྐྱར་བཅོས་བཏང་དགོས་ཡ་དང་དེ་འདྲའི་རིན་པོ་ཆེ་ག་རེ་ཟེར་གྱི་ཡོད་ན། འོས་བསྡུ་སྒྲིག་གཞི་བར་ལམ་ངས་ཀློག་ཡ་མ་བྱུང་། འདི་འདྲ་ཡིན་ཙང་ངས་དེ་ཐོག་ལ་དམིགས་བསལ་ལམ་སང་འདི་འདྲ་ཞིག་དགོས་ཀྱི་འདུག་ཞུ་ཐུབ་ཡ་གང་ཡང་མེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་འགྲན་རྩོད་དེ་མ་དགོས་པ་རང་བྱས། ཨ་ནི་སྔོན་འགྲོའི་འོས་གཞི་ནང་ལོགས་ལ་ཡ་སླེབས་ནས་དངོས་སུ་འོས་གཞི་ཐོན་པ་ཡིན་ན་ཨ་ནི་དགོངས་པ་ཞུས་པ་ཡིན་ན་ནི་དགོངས་པ་ཞུས་པ་རེད། དགོངས་པ་མ་ཞུས་པ་བསྡད་པ་ཡིན་ན་གལ་སྲིད་ང་ལ་འོས་ཤོག་དེ་ཐོབ་པ་ཡིན་ན་ཨ་ནི་ངའི་ཆབ་སྲིད་དང་སྤྱི་ཚོགས་དང་དཔལ་འབྱོར་གྱི་ད་བསམ་ཚུལ་འདི་འདྲ་ཅིག་ཡིན། བྱེད་སྟངས་འདི་འདྲ་ཅིག་ཡིན་དེ་གསུང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མི་མང་གིས་ད་མཁྱེན་ཡ་ལ་ཡ། ད་དེ་ལ་ཡ་ཐུགས་འདོད་ཡོད་ན་འོས་ཤོག་གནང་རོགས་གནང་། ཐུགས་འདོད་མེད་ན་འོས་ཤོག་མ་གནང་རོགས་གནང་བྱས་ནས། དེ་གཉིས་ཆ་ལ་ལབ་དགོས་ཡ་ཅིག་རེད་མ་གཏོགས་ཐུགས་འདོད་ཡོད་མེད་ལ་མ་ལྟོས་པའི་ང་ལ་འོས་ཤོག་གནང་རོགས་གནང་ཟེར་ཡ་དེ་ད་བདག་ཉིད་འགྲོ་བ་ཟེར་ཡ་དེ་རང་ཆགས་ཀྱི་འདུག་འོ་དེ་ཞུ་གི་ཡོད། དེ་འདྲས་སོང་བ་ཡིན་ཙང་འོས་བསྡུ་སྒྲིག་གཞི་ནང་ལོགས་ལ་དྲིལ་བསྒྲགས་ཀྱི་ཆེད་དུ་འགྲོ་སོང་བཏང་ཡ་གི་མཚམས་ཤིག་ཡོད་རེད་ཟེར་གྱི་འདུག་དེ་སྔ་མ་ང་ཚོ་སྐབས་དེ་ཡོད་མ་རེད། ད་དེ་འདྲས་ཡོད་པ་ཡིན་ན་དྲིལ་བསྒྲགས་བྱས་ཟེར་མཁན་བཟོ་འདྲ་ཆགས་པ་རེད་བ། དེ་ཡིན་ཙང་དེ་ཚོ་འོས་བསྡུ་སྒྲིག་གཞི་ནང་སླེབས་ཡ་དེ་ང་ཚོའི་རྩ་བའི་འོས་བསྡུ་སྒྲིག་གཞི་གི་སྒྲོམ་ད་གིན་ཞུས་པ་ནང་བཞིན་སྔོན་འགྲོ་དངོས་གཞི་གཉིས་བྱེད་ཡ་དང་ཨ་ནི་དྲིལ་བསྒྲགས་དང་འགྲན་རྩོད་མི་བྱེད་ཡ་གི་བསམ་ཚུལ་ཅིག་ཡོད་པ་ཡིན་ན་ཨ་ནི་དེ་འགྲོ་སོང་བཏང་ཡ་གི་རིགས་བྱས་ཏེ་ཚད་གཞི་འདི་འདྲས་ཅིག་རེད་ཟེར་དུས་སྐབས་ལ་ཚད་གཞི་འདི་འདྲས་ཅིག་ནང་བཏང་ཆོག་གི་རེད་ཟེར་ཡ་གི་བཟོ་འདྲ་ཁོ་རང་བཞིན་གྱིས་དེ་ནས་བག་ཆགས་སྒྲིག་གཞི་ངོས་ནས་སྣང་བ་སྤྲད་པའི་བཟོ་འདྲ་ཆགས་ཀྱི་རེད་བ། དེ་ཚོ་ཡག་པོ་མ་རེད་བསམ་གྱི་ཡོད། ད་རིན་པོ་ཆེ་ད་ལྟ་སྤྱི་ཡོངས་ཆ་ནས་ད་བཀའ་འདྲི་ཞུ་ཡ་དེ་འདྲ་མང་པོ་ཞིག་འདུག་དེ་ཡིན་ནའི་ད་ཡང་དུས་ཚོད་རྐྱེན་པས་ད་ལས་རིམ་དེ་རང་མཚམས་བཞག་ཡ་ཡིན། ཨ་ནི་རིན་པོ་ཆེ་ངས་དེ་གསོལ་འདེབས་ཞུས་པ་གཞིར་བཟུང་གིས་དེ་ཕེབས་གནང་བྱས་ཨ་ནི་འོས་བསྡུ་གི་འབྲེལ་བའི་ཐོག་ནས་གལ་གནད་ཆེན་པོ་མང་པོ་ཅིག་གི་ཐོག་ལ་ཡ་འདུག་སེ་བཀའ་སློབ་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།